ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འགོ་མ་ཚུགས་སྔོན་ལ་ངའི་བརྙན་ཐུང་དེ་ལ་མི་ཚང་མ་གིས་གསུམ་བཅུ་དུས་དྲན་ང་བྱེད་འོ་དེ་དགའ་པོ་དཔེ་གནང་ཤག་ཨ་ནི་ཁོ་མེན་མང་པོ་བྲིས་འདུག་ཨ་ནི་དགའ་རྟགས་མང་པོ་གནང་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རང་ཚོ་ངའི་བརྙན་ཐུང་ལ་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རང་ཚོ་གིས་ང་ལ་སཔོར་ཊི་བྱེད་ན་ཨ་ནི་ང་ཚོ་གི་སེམས་ཤུགས་འཕར། ཨ་ནི་མང་ང་བཟོ་སྙིང་བྲོ་གི་འདུག་དེ་རིང་བརྙན་ཐུང་འདི་ག་རེ་རེད་ལབ་ན། ཨ་ནི་ང་ག་དུས་ན་ནམ་རྒྱུན་ནས་པཱརྐ་ལ་ཝོག་བྱེད་ག་འགྲོ་གི་ཡོད་ཡ། ཨ་ནི་ཝོག་བྱེད་ག་འགྲོ་དུས་སྐབས་ཡ་ག་དུས་ན་ཨ་མ་དང་པཱ་ལགས་དང་ཨེ་འདི་ཡོད་རྒྱ་གར་དེ་ཚོ་རེད་ད་མང་ཆེ་བ་ཡ། བོད་པ་དེ་ཚོ་ད་མང་ཆེ་བ་ཝོག་འགྲོ་ཡི་འདུག་ར། ཨ་ནི་རྒྱ་གར་དེ་ཚོ་ཡག་པོ་དཔེ་ཁྱེད་ཚོ་ཧ་ད་གོ་གི་ཡོད་ཀྱི་རེད། ཨ་ནི་ཕ་གི་ལ་དེང་སང་མང་པོ་བཟོས་ད་པཱརྐ་ལ་ཁ་ལོ་རེད་ཇིམ་འགྲོ་བཟོས་ད་འོ་འདི་ད། གང་ང་ག་དུས་ལྟ་ན་གི་ཡ་པཱ་ལགས་ཅིག་འདུག་ར། ཡག་པོ་དཔེ་རྩེ་འདུག་འོ་འདི་ཡ། ཨ་ནི་བེད་སྤྱོད་ཡག་པོ་དཔེ་བཏང་གི་འདུག་ཨ་ནི་འོ་འདི་ལྟ་ནི་ང་རང་ག་རེ་འགྲོ་ཞིག་ཚོར་བ་སླེབས་སོང་ལབ་ན། ཨ་ནི་ང་གཞིས་ཆགས་ལ་ད་དེང་སང་མི་མང་པོ་དཔེ་གཞིས་ཆགས་ལ་བསྡད་བསྡད་ཡིན་འདུག་ཨ་ནི་གཅིག་ད་ནད་ཡམས་ཀྱི་ཨ་ནི་ནད་ཡམས་མེད་ན་བི་ད་གཞིས་ཆགས་ལ་བསྡད་བསྡད་པར་ཨ་མ་པཱ་ལགས་ད་ཆང་ས་རྒྱག་རྒྱུ་མནའ་མ་སླེབས་རྒྱུ་ཚང་མ་ཡོད་ར། ཨ་ནི་ཨེ་འདི་འགྲོ་ལ་ཡོད་ཕན་ཐོགས་ཆེན་པོ་འདུག་བསམ་གི་འདུག་གང་ཡིན་ན། ལྡི་ལི་ལ་བསྡད་ཀྱི་ཡོད་ར། ཨ་ནི་ལྡི་ལི་ལ་བསྡད་ན་བི་ཡོད་ད་ལྟ་པཱརྐ་ལ་མི་ཨེ་འདི་མང་པོ་བེད་སྤྱོད་བཏང་གིན་འདུག་ཨ་ནི་པཱརྐ་ལ་འགྲོ་གིན་འདུག་ཨ་ནི་གཞིས་ཆགས་ལ་ད་བསམ་བློ་བཏང་ར་ག་ཚོད་འགྲོ་གིན་ཡོད་རེད། ད་བཟོས་ན་ལ་ཡིན་ད་ག་ཚོད་འགྲོ་ཡི་རེད། ག་ཚོད་ཡོད་བེད་སྤྱོད་ཡག་པོ་བཏང་གི་རེད་མ་རེད། གང་ཡིན་ན་གཞིས་ཆགས་ལ་ཨོས་མང་པོ་ཉོབ་ཏོ་འགྲོ་ཡོད་ར། ད་ལྡི་ལི་བརྩིས་ན་ད་གཞིས་ཆགས་ལ་ཉོབ་པ་ཡོད་ར། འོ་དེ་ཕྱིན་ནས་ང་ཨེ་འདི་འགྲོ་ཅིག་ཚོར་བ་སླེབས། ཨ་ནི་གཞིས་ཆགས་ལ་ཡོད་ས་ཆ་ནི་ཡོད་ཆེན་པོ་ཡོད་རེད་ད། ཨ་ནི་ང་ཚོ་ལྕགས་པོ་ལ་ཡིན་ན་བི་ད་ཐང་སྟེང་ཆེན་པོ་ཅིག་བཟོས་འདུག་ར། ཨ་ནི་ཐང་སྟེང་ནང་ལ་ད་ག་ལབ་རེད་མང་པོ་ཅིག་བཟོས་ཤག་བཟོས་ད་ཡོད་རྩེད་མོ་རྩེ་ཡ་རེ་ཀེ་ཊི་རྩེ་ཡ་དང་ཨ་ནི་མང་པོ་རོ་བཟོས་ཤག་ར། ཨ་ནི་འོ་དེ་བཟོས་བ་ལ་ཡག་པོ་རེད། འོ་དེ་སྒང་ལ་ཡོད་ཨེ་འདི་འགྲོ་ཇིམ་རྩེ་ས་འགྲོ་བཟོས་ན་དཔེ་མ་སྲིད་ཕན་ཐོགས་ས་རེད། ཨ་ནི་ཨ་མ་དང་མནའ་མ་དང་ཨེ་འདི་ཡོད་ར་གཞིས་ཆགས་ལ་མང་པོ་བསྡད་བསྡད་མཁན་ཨེ་འདི་འོ་དེ་ལ་ཡོད་ཕན་ཐོགས་ས་རེད། ཨ་ནི་འོ་དེ་ཅིག་ང་རང་ཚོར་བ་སླེབས་སོང་། ཨ་ནི་ངེད་ཀྱི་ཡ་བི་ཌི་ཡོ་ནང་བཏོན་ནས་བཞག་ཡོད་རེད། ངས་ད་ལྟ་སྟོན་གོ། ཨ་ནི་འོ་དེ་ནང་ནས་ད་ཚང་མ་བཟོ་དགོས་གལ་ཆེན་པོ་མ་རེད་ཡ། འོ་དེ་ནང་ནས་ག་འདི་ག་འདི་ཚང་མ་ལ་ང་ཚོ་གི་ཚང་མ་བཏོན་ནས་བཞག་ཡོད་ར། གཅིག་གཅིག་བྱས་ནས་འོ་དེ་དེ་ཚོ་ག་འདི་ཕན་ཐོགས་འདུག་ཨ་ནི་འོ་དེ་འགྲོ་བཟོས་ན་གཞིས་ཆགས་ལ་ཡག་པོ་དཔེ་འདུག་བསམ་གི་འདུག་ང་རང་ཚོར་བ་ད་འདི་ཡ། ཨ་ནི་ཨེ་འདི་འགྲོ་ཅིག་ངའི་ཡུ་ཊུབ་འདི་ག་ལབ་རེད་སྡིངས་ཆ་ཡག་པོ་འགྲོ་ཅིག་འདུག་བསམ་ཡ་ལ་ཡ། ཨ་ནི་འོ་དེ་བྱས་ནས་ང་བི་ཌི་ཡོ་འདི་བཟོ་སྙིང་བྲོ་སོང་། ཨ་ནི་སྐུ་མཁྱེན་སྐུ་མཁྱེན་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་འོ་དེ་ལན་ཡིན། ཨ་ནི་ཤེར་བྱས་ན་གཞི་ནས་ཧ་གོ་ར། གཅིག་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 ལས་ནས་ཧ་གོ་ར། ཨ་ལས་ངས་ཅིག་ཨའི་ཌི་ཡ་ཡག་པོ་ཡོད་ན་ད་བསམ་བློ་བཏང་གི་རེད་མི་དེ་ཚོས་ར། ད་ཨའི་ཌི་ཡ་ཡག་པོ་མེད་ན་ང་རང་ག་ཅིག་སེམས་པ་ནང་ཚོར་བ་དེ་ངས་ཕར་བཤད་ནས་བཞག་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་གཟིགས་རོགས་བྱེད། ཚང་མས་ངའི་ཧས་བེན་ཌ་ག་པར་ཡོད་ལབ་འདུག་ར། དེ་དེ་རིང་བི་ཌི་ཡོ་ནང་མཐོང་གི་རེད་ངའི་ཧས་བེན་ཌ་ད། དེ་ང་ཚོ་ཨེམ་ཊི་པཱརྐ་རེད། ཨ་ནི་དེ་མ་སྟོན་གི་སྟོན་གི་བྱེད་གོ། དེ་རིང་ངས་དེའི་བི་ཌི་ཡོ་བཟོ་ཡ་ལ་ཧས་བེན་ཌ་ལ་སྐུ་མཁྱེན་སྐུ་མཁྱེན་རེ་བ་རྒྱག་ཡིན་པ། ཨ་ནི་ཧས་བེན་ཌ་གིས་འོ་དེ་ནང་བཞིན་རོགས་པ་བྱས་སོང་། གང་ཡིན་ན་དེའི་བསམ་ཚུལ་དེ་ཡག་པོ་དཔེ་འདུག་ལབ་སོང་། ཨ་ནི་དེ་མ་ང་ཚོ་ལུས་རྩལ་རེ་རེ་བྱས་ནས་སྟོན་བཞག་པ་ར། ཨ་ནི་ག་འདྲ་ཕན་ཐོགས་ཆེ་ཡ་འདུག་འོ་དེ་གཞིས་ཆགས་ལ་བཙུགས་ཐུབ་ན་ཡག་པོ་དཔེ་ཡོད་རེད་བསམ་གྱི་འདུག་ཨ་ནི་གཟིགས་རོགས་བྱེད། དེའི་ལུས་རྩལ་དེ་སྐྱེས་པ་དང་དཔུང་པའི་ཆེད་དུ་རེད་ཤག་ཨ་ནི་དེ་སྤྱིར་བཏང་ངའི་བུ་ཆེད་དུ་རེད་འདུག་ཡ། ངའི་བུ་མོ་རྩེ་ན་བའི་འགྲིག་ཤག་ཨ་ནི་དེ་ལྕགས་སྒོར་སྒོར་འདྲ་ཞིག་འདུག་འོ་དེ་ཡག་མ་བྱས་འདུག་དེའི་ལུས་རྩལ་རྙིང་པ་དེ་རྩེ་སྟངས་ཁ་ཁ་རེད་ཤག་ཨ་ནི་ཕན་ཐོགས་གཅིག་པ་རེད་ཤག་སྐྱེས་པ་དང་དཔུང་པ་ལ་གཅིག་པ་རེད་ཤག་ཨ་ནི་དེའི་ལུས་རྩལ་གསུམ་པ་དེ་པུས་མོ་ཆེད་དུ་རེད་ཤག་ཨ་ནི་བུ་མོ་ལས་སླ་པོ་བྱས་ནས་རྩེ་ཐུབ་ས་རེད་དེ་ད། དེའི་ལུས་རྩལ་དེ་སྐྱེས་པ་ཆེད་དུ་རེད་ཤག་ཨ་ནི་ལྟ་ད་ལྟ་ད་ཡག་པོ་བྱས་ནས་ལྟ་ད། ཁོ་ནི་ད་དེ་སྤུ་གུ་ཆུང་བ་དེ་ཡག་ག་བྱས་དེ་ཡ། ཨ་ཡོ་ད་འཇོག་རེད་ཤག་གཞིས་ཆགས་ལ་ཁོ་འགྲོ་སྤུ་གུ་ཆུང་ཆུང་མང་པོ་ཡོད་ར། ཨ་ནི་དེ་རྩེ་ན་ཡག་པོ་ཡོད་ས་རེད། སྤུ་གུ་ཆུང་ཆུང་ལ་ཕན་ཐོགས་ཡོད་ས་རེད། དེའི་ལུས་རྩལ་དེ་ཡ་སྤྱིར་བཏང་ནས་བུ་མང་ང་རྩེ་མཁན་མཐོང་ཟེར་ར། བུ་མོ་ཡིན་དེ་ཞེ་དྲག་མཐོང་མ་སོང་། ཡིན་ན་བི་རྩེ་ན་བི་འགྲིག་ཤག་ཕ་གི་སྒོར་སྒོར་ཆུང་ཆུང་ཡིན་དེ་འདུག་འོ་དེ་ལྗིད་ཁོག་ཆེ་ཆུང་བཟོས་འདུག་ཨ་ནི་ཡག་པོ་འདུག་ནི་འདི་ག་བ་ལ་ཕན་ཐོགས་འདུག་ལབ་ན་བྲང་ཁོག་ལ་ཕན་ཐོགས་འདུག་ཨ་ནི་འདི་ནི་ང་ཨེག་ཛིཊ་ཧ་གོ་མ་སོང་ར། འདི་འཕིར་འགྲོ་ཡི་འདུག་ཁོ་ནི་གནམ་གང་འཕིར་བསྡད་ཤག་ད་ད་ཧ་གོ་མ་སོང་ར། ལག་པ་ཆེད་དུ་ཡིན་ས་རེད་ཡ། ད་གང་ཞིག་ད་འཕིར་བསྡད་ཤག་ཁོ་ནི་གནམ་གང་ལ་སའིཌ་བུ་མོ་དེ་ཚོ་ད་ད་ཡག་དྲག་ཙི་ད། འདི་ད་མི་ཚང་མ་ཧ་གོ་གོ་བ་རེད། ད་འདི་ད་བུ་མོ་དེ་ཚོ་ཡོད་རྩེ་གོ་རེད། ནང་ལ་ཡིན་ན་བི་རྩེ་གོ་ར། ཨ་ནི་ནང་ལ་ག་རེ་དཀའ་ངལ་ཡོད་ལབ་ན་རྐང་པ་འཇུ་མཁན་མི་དགོས་ར། ནི་ཨེ་འདི་རོ་ཞིག་བཙུགས་བཞག་ན་རྐང་པ་འཇུ་མཁན་དགོས་མ་ར། སོ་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 རྩེ་བསྡད་ཡོད་ར། ཨ་ནི་འདིའི་ལུས་རྩལ་འདི་ད་བུ་མོ་མང་ཆེ་བ་ད་གྲོད་ཁོག་ལ་སེམས་ཁྲལ་ཡོད་ར། རྩེ་གོ་རེད་བསམ་གྱི་འདུག་ཨ་ནི་འདི་ད་ཡོད་བེད་སྤྱོད་ཆེན་པོ་འདུག་ དེ་ནི་ང་ཚོ་གྲུ་གཟིངས་བཏང་རྒྱུ་ཨེ་འདྲ་འགྲོ་ཞིག་འདུག་ར། ཨ་ནི་འདི་ཕན་ཐོགས་ག་བ་ལ་འདུག་ལབ་ན་སོག་པ་ལ་ཕན་ཐོགས་འདུག་ཨ་ནི་བུ་མོ་དེ་ཚོ་ཁ་ཤས་རྒྱགས་པ་ཨེ་འདྲ་སའིཌ་ལ་མང་ཆེ་བ་ཐོན་གྱི་འདུག་འོ་དེ་དེ་ཚོ་ལ་ཕན་ཐོགས་དཔེ་ཡོད་ས་རེད། ད་འདི་ག་རེ་ཕན་ཐོགས་འདུག་ལབ་ན་འདི་ལེགས་ཤ་བྱེད་དུ་རེད་ཤག་ཨ་ནི་འདི་གློད་གློད་བྱས་ནས་བཙལ་ཡ་རེད་འདུག་སུ་བཙལ་ན་བི་བཙལ་ཐུབ་ཡ་རེད་འདུག་འདི་ཏིས་ལས་སླ་བོ་འགྲོ་ཞིག་འདུག་ད་འདི་ཨེག་སར་སའིཛ་དེ་ཚ་བོ་དཔེ་འདུག་བྱས། ད་འདི་ང་ཚོ་གོམ་པ་རྒྱག་ནས་འགྲོ་རྒྱུ་ཡ་གོམ་པ་ས་ལ་རྒྱག་པ་མི་འདུག་ད་གནམ་སྒང་རྒྱག་ཡ་རེད་ཤག་ཨེ་འདི་འགྲོ་ཅིག་རེད་ཤག་ཨ་ནི་འདི་ང་རང་ཡིན། ད་འདི་དངོས་གནས་གསུམ་ང་རང་བྱས་ནས་ལྟ་ཡིན་ར། ཡག་པོ་དཔེ་འདུག་འདི་དངོས་གནས་ལན་སྐེད་པ་ཉེ་བ་དེ་ཚོ་ལ་ཡ་ཡག་པོ་དཔེ་ཕན་ཐོགས་ཟེར། སྐེད་པ་ཀྲོག་ཀྲོག་ཀྲོག་ལབ་འདུག་ཡག་པོ་དཔེ་འདུག་ད་འདི། ད་འདིའི་ལུས་རྩལ་དེ་ཚང་མ་ཧ་གོ་གོ་བ་རེད། ད་སའིཀ་ལིང་རེད་ཤག་ད་འདི་མང་ཆེ་བ་བུ་མོ་རྩེ་རེད། ད་བུ་མོ་ཨ་མ་སུ་རྩེ་ན་བི་འགྲིག་ཤག་ད་ཁོ་ཡོད་ཡག་པོ་བྱེད་འདུག་ལག་པ་མ་འཇུས་ནས་བྱེད་འདུག་ཨ་ནི་ང་ཚོ་ག་དུས་དེ་ལ་སླེབས་ན་བི་ཡ་ཁོ་ག་དུས་ན་དེ་ལ་རྩེ་རྩེ་བ་མཐོང་གི་འདུག་ཡ། དེ་རིང་བི་རྩེ་དེ་ཤི་ང་ཚོ་རྩེ་ཡ་རག་མ་སོང་ད། ཨ་ནི་འདི་ཡག་པོ་དཔེ་འདུག་